ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མི་མང་། ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཡིན། ད་ང་ད་ལྟ་ར་after long time ལབ་ར་རྒྱུན་རིང་པོ་ཅིག་ང་ར་རྫུན་བཤད་ནས་གང་ཡོང་ལས་ཅོ། སྐད་འབོད་འགྲོ་ཡ་ར་མ་སོ། ཨ་ནི་ང་རང་ཚོ་གི་སྐད་འབོད་འགྲོ་བྱས་ན་ནམ་ཞག་རྒྱུན་དུ་མི་མང་སླེབས་མཁན་ཡོད་མ་རེད། ད་ང་རང་ཚོ་ཧ་གོ་གོ་ར་ད་རྟག་པར་བཤད་བཤད་བཏང་ནས་ཆོག་ད་ཡོད་མ་རེད་སི་ཊིལ་ར། ད་ང་ཁ་ཆེ་འགྲོ་མེད་ལས་ཅོ། ད་ཁ་ཚ་ནི་ང་ཚོ་སྐད་འབོད་ཤོག་གུ་བཀྲམ་ཡ་ཁ་ཆེ་ཅིག་ཡོད། ཤོག་གུ་བཀྲམ་སྐོར་ལོ་ཆུང་ཆུང་དེ་ཚོ་ར། ཨ་ནི་ཧོ་ཆེ་འགྲོ་ཡ་ར་མ་སོ་ར། ཤོག་གུ་བཀྲམ་ཡ་ལ་ང་ཚོ་རོགས་ལ་ཡོད་མ་རེད་ར། ལོ་ཆུང་ང་དེ་ཚོ་ཁ་བདེ་ཡ་འདུག་ཨ་ཡ། དེ་འདྲ་ལ་ཡག་ག་འདུག་ཨ། ཨ་ནི་ཧོ་ཆེ་ནི་ལོ་ཆུང་ང་དེ་ཚོ་ཤོག་གུ་བཀྲམ་བསྡད་གོ་རེད། འདི་ནི་གསུམ་བཅུ་དུས་དྲན་ནི་ང་ཕ་ནེ་ཐར་ལན་ཕྱོགས་ལ་འགྲོ་ཡིན་པ་ཡ། ད་དེ་ཚང་མ་ཧ་གོ་བ་བྱས་ར། ད་ད་རིང་ཁ་ཆེ་འགྲོ་གོ་རེད་ལས་ཅོ། སྐད་འབོད་དེ་ད་དེ་རིང་སྐད་འབོད་རེད། ག་འདྲ་རེད་ལས་ཅོ་ད། ད་མི་མང་མང་ཆེ་ཧ་གོ་གོ་རེད་ད། ང་རང་ཚོ་ལ་བོད་པ་ལ་ཤི་ཙང་ལ་གོ་རེད་ལན། ད་ཟླ་བ་ག་ཚོད་འགྲོ་སོང་ང་ཚོ་སྐད་འབོད་རྒྱག་ས་སྤྱི་ཟླ་9་པ་10་པ་ནས་སྐད་འབོད་རྒྱག་བསྡད་ཡོད་རེད་ར། ང་ད་ཁྱེད་རང་ཚོ་ཧ་གོ་གོ་རེད་ད་ར། ཡང་སི་ཊིལ་ཧ་མ་གོ་དོན་དོ་བྱེད་བསྡད་གོ་རེད་ད་མི་མང་དེ་ཚོ་ར། ཉི་མ་དང་པོ་དེ་ལ་མི་ཧང་སང་མང་པོ་སླེབས། ཉི་མ་ཚར་གཉིས་པ་དེ་ལ་སླེབས་དུས་གོ་དུས་མི་ཡོད་མ་རེད། ཨ་ནི་མི་ཉུང་འགྲོ་ཉུང་འགྲོ་ཉུང་འགྲོ་འགྲོ། མི་ཕར་གི་ཡིན་ན་དང་པོ་དེ་ཡིན་ན་མིང་ཅན་ཕྱིར། མི་ཧོབ་ཏ་མིན་མང་པོ་སླེབས་དུས་ཅན་ཕྱིར་རོ། སེ་ཀེན་ལ་ཁོང་ཚོ་ཞེད་སྣང་གིས་ང་རང་ཚོ་ལ་འདི་ས་ཆ་ལ་སྐད་འབོད་རྒྱག་ཆོག་གི་མེད་ལ། ས་ཆ་གཞན་པ་ལ་སྤོས། ས་ཆ་གཞན་པ་ལ་མི་སྐོར་ར་སླེབས་མེད། ཧའོ་ས། འདི་ནི་ར་ཁོང་ཚོ་བློ་ཁོག་ཆེ་འགྲོ་ར་ད། ཀླད་པ་བེད་སྤྱོད་བཏང་ལོ་ཁྱེད་རང་ཚོ། བློ་ཁོག་ཆེ་འགྲོ་ར། ཨ་ནི། ད་སྐད་འབོད་རྒྱག་ཆོག་གི་ཡོད་ལ། ད་མི་སླེབས་ཀྱི་མེད་ཧ་གོ་ཨ། མི་ནི། ཧ་གོ་ཨ། ད་བཀའ་བཀྱོན་བཏང་ན་ནི། ང་ཚོ་རང་དབང་ལུང་པ་ལེན་རང་དབང་རེད། སོ་སོ་ཡོང་མ་ཡོང་འདོད་པ་རེད་ལེ་ད། ད་ད་ལྟ་འགྲོ་བྱས་ན་ང་ཚོ་མིང་བརྗེ་པོ་རྒྱག་དགོས། བོད་ལབ་མཁན་དེ་མེད་ན་ཊི་བེཊ་ལབ་མཁན་དེ་མེད་ན། ཨ་ནི་ད་ཤི་ཙང་ལབ་ན་ག་འདྲ་བྱས་བསྡད་ཡིན་ད་ཁྱོད་རང་ཚོ་ལ་ད། ཏིས་ད་ཀླད་པ་བེད་སྤྱོད་བཏང་གི་ར། ད་ང་རང་ཚོ་འདི་གཅིག་པུ་མ་རེད། ཨ་ནི་ཕྱི་གི་ལུང་པ་ག་བ་རེད་ཅིག་ད་ང་དྲན་པ་མི་འདུག་ར། ལུང་པ་ག་རེད། དེ་མིང་བརྗེ་པོ་རྒྱག་ཊི་བེཊ་དེ་མགོ་ནས་ཤི་ཙང་ཟེར་ག་ཅིན་ཟེར། བློ་ཁོག་སྤར་ནས་ང་རང་ཚོ་སྐད་འབོད་མ་བརྒྱབ་ནས་དུས་ཚོད་ཏག་ཏག་མི་མང་མང་པོ་མ་སླེབས་ནས་ད་ལུང་པ་གཞན་པ་ལ་ཤི་ཙང་ལབ་ཀྱི་འདུག་ད་འདི་གཅིག་པུ་མ་རེད། ད་ད་ད་ཁ་སང་འདིར་མ་ཡིན་ན་བུ་ཊན་ལ་ད་ད་ད་འབྲུག་ལུང་པ་ལ་ད་ཤི་ཙང་ལབ་ནས་ཡུས་བྱེད་དགོས། ང་ཚོ་མི་མང་དོན་དུ་ཉར་བསྡད་ཡིན་པས། ངོ་ཚ་གི་མི་འདུག་སོ་སོ་གི་མིང་བསུབ་སྐོར་ད། ཁྱོད་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ག་འདྲ་རོགས་གཅིག་གཅིག་མང་མ་གཉིས་གཉིས་མང་མ་གཅིག་མང་པོ་གཅིག་ཐོན་གི་འདུག་བ། ད་ལྟ་ཏིས་ཀླད་པ་ཡག་པོ་བེད་སྤྱོད་བཏང་ར། ད་ལྟ་དུས་ཚོད་འདི་གལ་ཆེན་པོ་དཔེ་རེད་བསམ་གི་འདུག་ཊི་བེཊ་ལབ་མཁན་འདི་ར། ཤི་ཙང་ལབ་ཡ་ཅིག་འདུག་ང་ཚོ་གི་སུ་པེ་འདི་གལ་ཆེན་པོ་དཔེ་རེད། ད་ལྟ་ང་ཚོ་མ་ཕྱིན་ན། མི་མང་ཚང་མ་ཉལ་བསྡད་ན། དེ་རྗེས་མ། ཊི་བེཊ་ལབ་ནས་ཡོད་མ་རེད་ལབ་ཀྱི་རེད་ད། ཤི་ཙང་རེད་ལབ་ཀྱི་རེད་ད་ང་ཚོ་ཚང་མ། ཨ་ནི་ད་ལྟ་ཁྱོད་རང་ཚོ་ཊི་བེ་ཊན་ཡིན་ཊི་བེ་ཊན་ཡིན་ལབ་ཀྱི་འདུག་ཤི་ཙང་ཡིན་ལབ་ནས་བསྡད་མ་ཤི། ཨའོ་ཚེ་དེ་དུས་ཡང་། ཧན་ལབ་ནས་ཆོ་ཡོད་མ་རེད་ད། རྗེས་ལ་རྐྱང་མ་རྐྱང་། ད་ད་ལྟ་ང་རང་ཚོ་ལ་གོ་སྐབས་ཡོད་དུས། ང་རང་ཚོ་མི་མང་མ་ལངས་ན། ཨ་ནི། ད་རྗེས་མ་ཧན་ལབ་པའི་སྐབས་སུ་ཁག་པོ་ཆགས་ཀྱི་རེད་ད་ཚང་མ་ལ་ར། ཨ་ནི་ཁྱོད་རང་ཚོར་སྟོན་གོ། ད་རིང་མི་ག་ཚོད་སླེབས་འདུག་ཡ་ཡ། ཨ་ནི་བྱས་ཆོག་པ་བྱས། མི་ཚེ་རྒྱུ་མེད། མི་ཚེ་རྒྱུ་མེད། འོ་དེ་གི་མདུན་ལ། ད་ང་ཚོ་སྐད་འབོད་རེད། ད་ང་དབུགས་ས། ཏིས་ད་རླུང་གཅིག་ད་གིན་ཨ་ནི་རྒྱག་ཆ། ང་རང་ཚོ་མི་མང་ཚང་མ་དོན་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད། དངོས་གནས་ལ་ཡིན་ད་ཁྱོད་རང་ཚོ། སྒོར་གཞས་ཡིན་ན་མི་ག་འདྲས་སླེབས་འདུག་ད་ད། པར་ཊི། ཁྱོད་རང་ཚོ་གི་ཅིག་རོགས་པ་གི་བར་ཌེ། ག་འདྲས་སླེབས་འདུག་སླེབས་འདུག་ད་དགོངས་པ་ཞུས་ནས། སྐད་འབོད་དེ་ལ་གར་ཕྱིན་སླེབས་ཐུབ་མི་འདུག་ཁྱོད་ཚོ་མི་མང་། ཡོད་ཡ་མཚན་གི་འདུག་དུས་ཚོད་སྟོན་ཡས་དེ་གལ་ཆེན་པོ་རེད་བསམ་གི་འདུག་ཁྱོད་རང་ཚོ་དགའ་རོགས་ཉེ་རོགས་ཆེད་དུ་སྟོན་ཐུབ་གི་འདུག་བོད་རྒྱལ་ཁབ་ཆེད་དུ་སྟོན་མ་ཐུབ་དཔེ་ཞབས་འདྲེན་རེད་ད་ཁྱོད་རང་ཚོ། Oh my God. དབུགས་ས། ཡ་ཡ་ནི་ང་ག་མ། ང་རྗེས་ཊེན་འདུག་ར། ང་སྐད་འབོད་ཐོན་འགྲོ་ཡོད། ཡ་ཡ་ནི་སྐད་འབོད་ལ་བྱེད་ཆོག་ད་ཚང་མ་ལ་ར། ད་རིང་གི་བརྙན་ཐུང་འདི་དེ་ག་རང་ཡིན། བསྡད་པ་དུ་བཞག་ཡིན། ཨ་ནི་ཁྱོད་རང་ཚོར་སྟོན་གོ། ད་རིང་མི་ག་ཚོད་སླེབས་འདུག་ཡ་ཡ་ཨ་ནི་བྱས་ཆོག་པ་བྱས།